ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ལོག་འདི་ཡང་ཏིས་འདི་འགྲོ་རེད་ད། ཨན་བོག་སིང་ལབ་ཀྱི་འདུག་མི་པུ་ར་གི་ལོག་ནང་ལ་ད་འོ་འདི་རེད། ད་ང་འདི་ཨན་བོག་སིང་བྱས་རྒྱུ་མཚན་དེ། ང་ཚོ་ཡུ་ཊུབ་ནས་བི་ཌི་ཡོ་རྣ་བར་འགྲོ་ནས་བརྙན་པར་དང་ཤོས་བསྐུར་མཁན་རྣམ་ཆོས་ལགས་ཀྱིས་བརྙན་པར་བསྐུར་རྒྱུ་རེད་དེ། རྣམ་ཆོས་ལགས་ངས་བེ་བི་ལ་བརྙན་པར་བསྐུར་རྒྱུ་རེད། བེ་བི་ལ་བརྙན་པར་བསྐུར་རྒྱུ་རེད། ད་འོ་དེ་གོ་ངས་དེ་རིང་ཨན་བོག་སིང་བྱེད་དགོས་བསམ་སླེབས་ཡ། ད་ཡང་མདང་དགོང་དེ་ལ་འབྱོར་ཚར་སོང་ར། དེ་མདང་དགོང་བཟོ་ཡ་ལ་དེ་དུས་ཚོད་རག་མ་སོང་། ཕྲུ་གུ་ཡོད་ར། ཕྲུ་གུ་མཉམ་ལ་དེ་དུས་ཚོད་མཐུན་མ་སོང་ར། ད་དེ་རིང་བས་ང་བཟོ་དགོས་མ་བཟོ་དགོས་ན་བསམ་སི་ཁ་ཅིག་ན་ཏིས་བདེ་བོ་མི་འདུག་ཡ། ང་ཚོ་ཆམ་པ་མ་བརྒྱབ་སྔོན་ལ་གཟུགས་པོ་པུ་ར་ན་ཚ་བ་འབར་མཁན་འདྲ་བོ་བྱེད་ཀྱི་འདུག་དེ་མདང་དགོང་ནས་ང་འོ་དེ་འདུག་མདང་དགོང་ད་ཛི་ལ་ཅིག་སྨན་པ་ར་སི་ཊ་མོལ་ཅིག་ཟ་ནས་ཏིས་ཡང་སེང་འདྲ་བོ་ཆགས་སོང་ག་ཡང་མགོ་ནས་བྱེད་ཀྱི་འདུག་དེ་རིང་ཡ་བྲེག་ཕ་སི་སྨན་ད་ཟ་ཡིན་ངས་མགོ་ནས། ཡིན་ན་ཡང་ད་འདོད་ཏིས་དྲག་བདེ་བོ་མི་འདུག་ར། ཨ་ནི་མིད་པ་བི་ན་མཁན་འདྲ་བོ་བྱེད་ཀྱི་འདུག་དེང་སང་མ་གཞི་ནས་ཁོ་རང་རིམ་པ་འདྲ་བོ་རེད་ད། དེ་ཚོ་མི་མང་ཆེ་ན་བསྡད་འདུག་དེ་འདྲ་ཚ་བ་འབར་ཆམ་པ་བརྒྱབ་ཅིང་། འོ་དེ་ཡིན་ས་རེད། གཟུགས་པོ་པུ་ར་གྲང་མོ་འདྲ་བོ་ཡ། འོ་དེ་འདུག་ད་དེ་རིང་ཨན་བོག་སིང་བྱས། བོག་སི་དེ་དེ་འདྲ་རེད། བོག་སི་དེ་འདྲ་ཅིག་རེད། ད་ངེད་ཀྱི་ཅ་ལག་རེ་རེ་བྱས་ནས་ཁྱེད་ཚོ་ལ་ཨན་བོག་སིང་བྱེད་དགོས་སྟོན་དགོས་ར། ཡང་སྐད་ཆ་མང་པོ་མང་པོ་བཤད་བསྡད་ན་ཉོབ་ཀྱི་རེད་ད་མི་ར། ང་ད་ཞེ་དྲག་ཞེ་དྲག་བཤད་ཤེས་ཀྱི་མེད་ད་དགོངས་དག་དང་པོ་འདི་ལ། དེ་འདུག་བེ་བི་ལ་གོས་ཐུང་ཅིག་འདུག་ཤུར་མ་གོས་ཐུང་ལ་ཡོད། ང་ཚོ་ཀོ་ལི་ཊི་བེད་ཁོ་རང་ཕྲུ་གུར་ཤ་ལ་མ་འཛུགས་ཡས་དེ་འདྲ་ཡོད། འོ་འདི་འདུག་འཇམ་པོ་དཔེ་འདུག་ཤུར་མ་གོས་ཐུང་། འོ་འདི་དཔེ་སྙིང་རྗེ་པོ་འདུག་ད་བེད་ཁོ་རང་ག་ལོར་ཏིས་ཆེན་པོ་འདུག་ར། ཡིན་ནའི་ཛི་ལ་ནེག་སི་ལོ་ལ་ཏག་ཏག་ཤོང་འགྲོ་ས་འདུག་ད་ངེད་ཀྱི་ཉར་བཞག་གི་རེད་དེ་བུ་ར། ང་ཉར་མཁས་པོ་ཡོད་ད། ཡང་ཉར་མཁས་པ་ཡོད་ད། དཔེ་མ་སྲིད་སྙིང་རྗེ་པོ་ཅིག་འདུག་ཀོ་ལི་ཊི་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་གནང་རྣམ་ཆོས་ལགས། དངོས་གནས་ཁོ་རང་གོས་ཐུང་ཅིག་འདུག་ད་དེ་ཤུལ་ལ་བེ་བི་ཡོད། བེ་བི་སངས་རྒྱས་ལ་ཝ་ཊར་བོ་ཊལ་ཅིག་འདུག་ཆུ་བོ་ཊལ། ད་ཡ་མ་འགྲོ་ན་ཁོ་རང་གི་ཆུ་ཁྱེར་འགྲོ་ཡ་ལ་དཔེ་ཡག་པོ་འདུག་འདི་ཇི་བས་ཡིན་ས་རེད། འདི་ཇི་བས་རེད་ཤག་འདི་ཡང་སྙིང་རྗེ་པོ་ཞིག་འདུག་བོ་ཊལ་དེ་སུཊ་རེད་འདུག་ད་དེ་བོ་ཊལ་ཀ་ལར་དོ། ཀ་ལར་མཐོང་གི་འདུག་བོ་ཊལ་ཀ་ལར་དང་ངའི་དུག་ལོག་ཀ་ལར། ཧོའི། ད་དམག་མི་གི་ཡང་པཱ་ལགས་ཀྱི་ཊི་ཤར་ཅིག་གྱོན་གྱི་ར་ཡང་གཅིག་པ་ཆགས་འགྲོ། འོ་དེ་འདུག་ནི་གསུམ་པ་འདི་ལ་འདི་རེད་འདུག་འདི་ནང་ལ་ང་ད་ལྟ་ཚ་ཡིན་ད་ཡ་ད་ཡོ་དང་པོ་ཁ་ཕྱེ་ལྟ་ཡིན་པ། དེ་ནས་ཁྱེད་ཚོ་ལ་སྟོན་གོ། དེ་ཕྲུ་གུ་ལ་པེན་བཞག་ས་དང་ད་ངས་དང་པོ་བེ་བི་གི་འཕྲོ་ནས་ང་ལ་ཁ་བཅོས་ཅིག་བྱས་ཤག་པེན་བཞག་ས་དང་འདི་རེད་ཤག་དེ་ཀ་ལར་ཁོ་མ་སློབ་གྲྭ་འགྲོ་དུས་རི་མོ་འབྲི་གི་ར། དེ་ཀ་ལར་ར་བལ་ཡང་འདུག་དེ་མ་རྫ་འགྲོ་འདུག་པ་ར་བལ་ཡང་འདུག་དཔེ་སྙིང་རྗེ་པོ་ཞིག་འདུག་ཁོ་རང་སློབ་གྲྭ་འགྲོ་དུས་དཔེ་བེད་སྤྱོད་ཡག་པོ་ཡོང་ས་རེད། དེ་པེན་ཀ་ལར་འདྲ་མི་འདྲ་སི་ཀེལ་བཞག་ས་དང་ཨ་ནི་ཁོ་ཌའི་རི་ཆུང་མ་ཞིག་འདུག་དེ་ལ་ཌའི་རི་ཆུང་མ་ཞིག་འདུག་ཤརཔ་ནར་འདུག་ད་དངོས་གནས་ཁོ་རང་དེ་བེད་སྤྱོད་ཡག་པོ་རེད་ད། སློབ་གྲྭ་འགྲོ་ན་ར་ཕྲུ་གུ་དེ་ངེད་ཀྱི་དངོས་གནས་ཁོ་རང་དེ་ཚོ་པུ་ར་ཡག་པོ་ཉར་བཞག་གི་རེད་ད། དཔེ་མ་སྲིད་ཡག་པོ་འདུག་ཐུགས་རྗེ་ཆེ་རྣམ་ཆོས་ལགས། ད་དེ་བྱས། ད་ངེད་ཀྱི་ཏིས་ལབ་པའི་ནོར་ཡོད་ན་དགོངས་དག་ལོ། ང་ཡང་ད་ལྟ་ད་གསར་པ་འདྲ་བོ་ར་ད་དེ་འདྲ་སྐད་ཆ་བཤད་མྱོང་ཡོད་མ་ར། འོ་དེ་གི་ད་བཤད་ཤེས་ཀྱི་མེད། དེ་གསུམ་པ་དེ་ཏ་རན་སྙིང་རྗེ་པོ་ཞིག་མི་འདུག་དེ་ཅ་པལ་རྫིག་པོ་ཞིག་འདུག་དཔེ་སྙིང་རྗེ་པོ་མཐོང་སོང་ང་དེ་ཡོ། དཔེ་ན་བ་འགྲོ་གི་འདུག་ད་ང་དེ་ཡོ། ཁྱོ་ག་འགྲམ་འགྲོ་ན་ཡང་ཁྱེར་འགྲོ་ཡ་ཡིན། ཨོ། ད་ལྟ་བི་ལོག་ལ་ངའི་ཁྱོ་ག་མཉམ་དུ་ཡོད་མ་ར། འོ་དེ་གི་ད་ཁོ་ཞེ་དྲག་མཉམ་དུ་མེད། ད་ནེག་སི་ག་ལེ་ག་ལེ་ད་ང་ཡིན་ན་ནི་ང་རང་གཞིས་ཆགས་འགྲོ་ཡ་ཡིན། ད་སྤྱི་ཟླ་10་པ་ནང་ལ་ང་ད་ལྟ་ད་ཊི་ཀེ་ཊི་ཐོབ་མེད། སྤྱི་ཟླ་10་པ་ནང་ལ་ང་གཞིས་ཆགས་འགྲོ་ཡ་ཡིན། གཞིས་ཆགས་ནས་ད་ཟླ་བ་1་ནས་ཟླ་བ་1་དང་ཕྱེད་ཀ་འགྲོ་དེ། དེ་ང་ཕེ་མི་ལི་འགྲོ་ཡ་ཡིན་པ་ཁྱོ་ག་འགྲམ་ལ། དེ་སྐབས་སུ་ངའི་ཁྱོ་ག་ཡང་བི་ལོག་ནང་མཐོང་ཡ་རག་གི་རེད། དེ་ཅ་པལ་དཔེ་སྙིང་རྗེ་པོ་ཞིག་འདུག་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི། དེ་འདུག་བེ་བི་ལ་སུཊ་ཅིག་འདུག་ཊི་ཤར་དང་དེ་དཔེ་ཀོ་ལི་ཊི་འཇམ་པོ་ཡག་པོ་འདུག་དངོས་གནས་ཁོ་རང་དེ། ད་ག་ལ་འོ་ད། མི་དེ་ཚོ་ལབ་ཀྱི་འདུག་ཕྱི་རྒྱལ་ལ་ཀོ་ལི་ཊི་ཡག་པོ་ཡོད་རེད་ལབ་ཀྱི་འདུག་དངོས་གནས་ཁོ་རང་དཔེ་འཇམ་པོ་འདུག་དེ། ང་ཚོ་ཉི་མ་ཨ་ཅག་གི་ངའི་སྤུན་ཀྱག་ཅིག་ཡོད་རེད་ཕྱི་རྒྱལ་ལ་ཡོད། འོ་དེ་གི་དུག་ལོག་མང་པོ་བསྐུར་གི་རེད་ད། བེ་བི་ལ་མང་པོ་བསྐུར་ཡོད་རེད་ར། འོ་དེ་ལ་དུག་ལོག་དེ་ཚོ་ཡང་ཀོ་ལི་ཊི་དཔེ་ཡག་པོ་སླེབས་ཀྱི་རེད། དེ་ཀོ་ལི་ཊི་དཔེ་ཡག་པོ་འདུག་དངོས་གནས་ཁོ་རང་འཇམ་པོ་འཇམ་པོ་རེད། སོབ་སོབ་ཡ། ཨེ་འདྲ་ཅིག་འབྱར་བྱས་རེད་ཤག་ལ་ཡ་ཅག་དཔེ་མ་སྲིད་ཐུགས་རྗེ་ཆེ། ད་འདི་ཡང་བེ་བི་གི་སུ་ཝེ་ཊར་རེད་ཤག་སྙིང་རྗེ་མོ་ཞིག་འདུག་དེ། འདི་ད་ང་དཀོན་མཆོག་ད་ལྟ་རང་གོན་ཡ་འདི་འདྲ་རེད་ཤག་སྙིང་རྗེ་པོ་དཔེ་འདུག་ད་ལྟ་རང་གཡོག་བྱས་ཡ་འདི་འདྲ་རེད་ཤག་ཨེ་འདྲ་ད་ར་དཔེ་ཀིའུ་ཊི་རེད། ཧོཊ་ཧོཊ་ནས་འདི་འདུག་ད་ཡང་ངའི་བེ་བི་ཧོཊ་ཧོཊ་ཆགས་འདུག་ར། ཡ་དཔེ་སྙིང་རྗེ་པོ་འདུག་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ། ཨ་ནི་འདི་ཞུ་ལ། ཨོ་འདི་ཡང་ངོ་ཚ་གི་འདུག་ལ་ཡ་ཅག་ཚང་མ་ལེ། ག་ཅི་ངོ་ཚ་གི་འདུག་ལ་ཡིན་ལ་ན་ཡང་ཨེ་འདྲ་འདུག་ག་ཅི་ནི་མ་རེད་ད་ཡང་ང་དེ་འདྲ་ཡང་འཇུག་མ་མྱོང་ར། ངོ་ཚ་ཡ་མ་རེད་ངོ་ཅི་ན། བུ་མོ་ཟེར་ན་ཡང་ཏིས་ཡོད་ར་ཅིག་ཞེ་འགྲོ་ད། དེ་འདྲ་ང་བྱེད་མ་མྱོང་། དེ་ག་རེ་ཕེ་སི་པེག་རེད་ཤག་ཕེ་སི་པེག་སི་རམ་ཡིན་ས་རེད། ཕེ་སི་མཱག་སི་རེད་ཤག་ཧའི་ཌྲོ་ཇེལ་མཱག་སི་རེད་ཤག་ད་ནོར་ཡོད་ན་དགོངས་དག་ནེ་ཅུ་རལ་རི་པབ་ལིག་ཁ་རི་པབ་ལིག་ཡིན་ན་ཅི་ཨ་ཙོ་ངོ་ཚ་ལེ་ཀོ། རི་པབ་ལིག་རེད་ཤག་རི་པབ་ལིག་ཌོ་ཌི་ཤི་ཌི་ཨེན་དེ། ང་ཚོ་སྙིང་རྗེ་སློབ་སྦྱོང་མེད་རོ་ཨེ་འདྲ་རེད་ད། ཕེ་སི་སི་རམ་ཕེ་སི་པེག་རེད་ཤག་ད་ང་འདི་དངོས་གནས་ཁོ་རང་སྦྱར་ཡ་ཡིན་ད། དཔེ་ཡོ་དཔེ་ཡག་པོ་བསྐུར་འདུག་དེ་ཧ་ནི་ག་ཅི་རེད་ཤག་དེ་ཧ་ནི་ཕི་ལེ་ཝར་ག་ཅི་རེད་ཤག་དེ་དེ་ཁྱེད་རང་ཚོ་ཀློག་ལོ། ཨུལ་ཊ་སྟོན་གོ་ག་ཅི་ཀེམ་ར་ལ་ག་དུས་ཨུལ་ཊ་སྟོན་ན་སི་ད་མཐོང་གི་རེད། སི་ད་མཐོང་ན་ཨུལ་ཊ་སྟོན་གི་འདུག་གང་ཞེ་འདྲ་འགྲོ་ཞིག་རེད་བསམ་སོང་། དེ་ཕེ་སི་པེག་གསུམ་འདུག་ཕེ་སི་མཱག་གསུམ་འདུག་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ། འདི་ད་ཡང་བེ་བི་ལ་ཡིན་ན་འདི་ང་ལ་ཡིན་ཟེར་ད། ཐུགས་རྗེ་ཆེ། དཔེ་དགའ་བོ་བྱུང་དངོས་གནས་ཁོ་རང་། ཨ་ནི་ཡང་མགོ་ནས་གཅིག་ཡོད་རེད་ར། འདི་གོ་ཡང་ཕལ་ཆེར་ང་ལ་རེད་ས་རེད། ཁ་ཅིག་ན་སྙིང་རྗེ་མོ་གི་ད་ལ་མ་ས་མོ་གི་ཅ་ལག་ཨེ་འདྲ་ལ་ས་མོ་གི་ད་ཅ་ལག་ཨའི་ཊམ་ཤིས་མ་ཉི་མེད་ལ་ས་ད་དངོས་གནས་ཁོ་རང་དཔེ་མང་པོ་བསྐུར་ཤག་ར། དཔེ་མང་པོ་བསྐུར་ཤག་དེ་ཨེ་ཌི་ཌ་སི་ག་ཅིག་ཊི་ཤར་ཅིག་འདུག་སྤོར་ཊི་ཊི་ཤར་འགྲོ་ཡ། ནག་པོ་ཞིག་དཔེ་ཡག་པོ་བསྐུར་ཤག་འདི་ང་རང་གི་ཡང་སའི་ཛི་འགྲོ་རེད་ཤག་ཏག་ཏག་ཁོ་རང་། དཔེ་མ་སྲིད་ཀྱི་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དངོས་གནས་ཁོ་རང་ད་སྤུན་ཀྱག་ནི་མ་རེད་རོ། ང་ཚོ་སྔོན་མ་ཡིན་ན་ངོ་ཁོ་རང་ཤེས་ཀྱི་མེད། ད་དེ་འདྲའི་ཡུ་ཊུབ་ཅིག་ལྟ་ནས་སྙིང་རྗེ་མི་གི་ཨེ་འདྲའི་རྔན་པ་བསྐུར་ན་དཔེ་མ་སྲིད་ཀྱི་སེམས་པ་དགའ་བྱུང་། དཔེ་མ་སྲིད་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་པ་ཡིན་རྣམ་ཆོས་ལ། ངས་མིང་པུ་ར་བཏོན་ནི་འགྲོ་གི་འདུག་ཡིན་ན་ཡང་ད། སྔོན་མ་ནས་ཁོ་རང་གི་རྔན་པ་དང་པོ་བསྐུར་མཁན་ཁོ་རང་ར། ད་ཁོ་རང་གིས་ད་ང་ལ་ངའི་ཧས་བེན་ལ་མིང་པུ་ར་མ་བཏོན་ཡིན་ལ་རྣམ་ཆོས་ལབ་ན་འགྲིག་གི་རེད་ལབ་ཤག་ར། འོ་འདི་གི་ད་མིང་པུ་ར་མ་བཏོན་པ་བྱས། དངོས་གནས་ཁོ་རང་རྔན་པ་དཔེ་ཡག་པོ་བསྐུར་འདུག་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ། དེ་ཚོ་པུ་ར་ང་ཡག་པོ་ཉར་བཞག་ཡིན་ད། དེ་ཚོ་ད་ལྟ་འདི་ཚོ་ད་ལྟ་བེད་སྤྱོད་ཡོད་ར། ཁོ་ཡར་མ་འགྲོ་ན། དེ་ད་ལྟ་ཁོ་དེ་སློབ་གྲྭ་འགྲོ་ར་དེ་བེད་སྤྱོད་ཡོད་རེད། དེ་བི་ཁོ་དེ་ལོ་གསུམ་ལ་ཤོང་ས་འདུག་ད་ལྟ་ཁོ་ལོ་གཉིས་ར་བ། འོ་དེ་ལ་ང་གོན་ཡ་ད་ཡག་པོ་ཉར་ར་ཡིན། ཨ་ནི་དེ་དངོས་གནས་ཁོ་རང་ང་དཔེ་ན་བ་འགྲོ་སོང་། དེ་ཚོ་པུ་ར་དཔེ་ཡག་པོ་བསྐུར་འདུག་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ངེད་ཀྱི་དངོས་གནས་ཁོ་རང་ད་ལབ་པའི་ནོར་ཡོད་ན་དགོངས་དག་ར། ད་ད་ག་རང་ཡིན། དེ་རིང་ག་ཅིག་བི་ལོག་དེ་ཨ་ཡ། ང་ཏིས་བདེ་པོ་བཟོས་མི་འདུག་གཟུགས་པོ་ཡོད་དཔེ་ནང་ལོགས་ནས་ཚ་བོ་འབར་མཁན་འགྲོ་ཡོད། གཅིག་བྱས་ན་པ་རའི་ཝེ་ཊི་སྨན་ཁང་ལ་འགྲོ་ན་ཏིས་ལས་སླ་པོ་རེད། ད་ཡང་གཞུང་སྨན་ཁང་འགྲོ་ན་ལན་མང་པོ་དགོས་འདུག་དེ་ང་ལ་ཕྲུ་གུ་ཡོད་ར་མཉམ་ལ་དེ་བས་ཕྲུ་གུ་ཨ་མ་པཱ་ལགས་རྨོ་མོ་སྤོ་བོ་འགྲམ་ད་བཞག་ནས་འགྲོ་གི་རེད། གལ་སྲིད་སྨན་ཁང་འགྲོ་ན་ད། ཡིན་ནའི་མང་པོ་འགོར་ན་ཡང་ཏིས་སེམས་པ་སྐྱིད་པོ་མི་འདུག་ཕྲུ་གུ་རྨོ་མོ་སྤོ་བོ་ནང་ངུ་བསྡད་ཡོད་ཀྱི་རེད་འདྲ་བསམ་གྱི་འདུག་ཡ། ད་ཡང་ཆུ་ཚོད་5་པ་དེ་ཡོད་ལ་ཡང་པ་རའི་ཝེ་ཊི་སྨན་ཁང་ཅིག་ཡོད་རེད། འོ་དེ་སྟོན་དགོས་བསམ་བསྡད་དེ་ཚ་བ་ཡང་འབར་འདུག་ང་ཡ། ད་སོ་སོ་ཁྱོ་ག་འགྲམ་ལ་མེད་ན་དཀའ་ལས་འདུག་ཅིག་ཨེ་འདྲ་ན་དེ་འདྲ་ཆེ་ར་ཞེད་ཀྱི་འདུག་ཡ། རོགས་པ་མེད་ན་དཀའ་ལས་ཁག་པོ་ར། ད་ད་ལྟ་བྲེག་ཕ་སི་ཟ་ནི་ཀར་ཀུ་ཤི་ནང་ལས་ཀ་བི་ཤི་མེད་དེ་བདེ་པོ་མི་འདུག་དེ་པུ་ར་ཚ་བ་འབར་འདུག་ང་རང་ཡ། ཨ་ད་པ་ར་སི་ཊ་མོལ་གོན་ཅིག་ཟ་དགོས་བསམ་སོང་ད་ར། ཡང་མིད་པ་སྨན་ཟ་ཡོད་ར། ཡང་ཤུགས་ཆེ་དྲགས་རེད་བསམ་སོང་། ང་ནང་ལོགས་ནས་གཟུགས་པོ་དཔེ་སྐྱོ་བོ་ར། སྨན་ལམ་སང་རི་ཨེག་བྱེད་རེད། འོ་དེ་གས་ད། ཡ་ཡ་ཁྱོད་ཚོ་ཚང་མ་ལ་ད་བརྙན་ཐུང་བརྙན་ཐུང་ལབ་པ་ར། ད་མི་པུ་ར་ཡི་བརྙན་ཐུང་ལབ་ཀྱི་ད། ད་ང་ལབ་ཤེས་མི་འདུག་དགོངས་དག་ར། དེ་ཡི་བི་ཌི་ཡོ་དེ་ལྟ་ཡ་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་ཚོ་གིས་དཔེ་ཡག་པོ་རྒྱབ་སྐྱོར་གནང་སོང་ར། ང་དཔེ་དགའ་སོང་། དངོས་གནས་ཁོ་ར་ཡིད་མ་ཆེས་དེ་ནི་ང་བསམ་སོང་ར། དཀོན་མཆོག་གསུམ། དེ་འདྲི་ད་ཡིན་ན་བསམ་བྱུང་། བི་ཌི་ཡོ་གཉིས་ར་གཉིས་བླུགས་ཡོད་ད་ར། བ་པ་རེ། སབ་སི་ཀ་རའི་བར་ཨེ་འདྲ་ཡག་པོ་འཕར་འདུག་ཐུགས་རྗེ་ཆེ། སྙིང་ཐག་པ་ནས་ད་འདི་དེ་འདྲའི་སབ་པོར་བྱེད་རོགས་གྱིས། ངེད་ཀྱི་ཉི་མ་རྟག་པར་བི་ལོག་བཟོས་ནས་ཁྱེད་ཚོ་ལ་ར་བི་ལོག་བཟོས་ནས་ཡང་བོར་བྱེད་ཀྱི་མེད། ཁྱེད་ཚོ་ལ་ཉོབ་བཅུག་གི་མེད། ག་ཅི་ན་ཉི་མ་རྟག་པར་ཡང་ག་རེ་ཟེར་ར། ངེད་ཀྱི་མཚམས་མཚམས་ཡང་དངོས་གནས་ཁོ་རང་ད་ འགྲོ་དགོས་ཡོད་དུས་སྐབས་ཅིག་དངོས་གནས་ཁོ་རང་རི་ཛན་ཅིག་ཡོད་དུས་སྐབས་སུ་བཟོ་ཡ་ཡིན། ངས་ཁ་སང་ངའི་བི་ལོག་གཉིས་དེ་ཡང་ངའི་ཁྱོ་ག་ཡིས་ལབ་སོང་ར། ཨེ་འདི་རིང་པོ་བཟོ་གི་འདུག་ག་རེ་ལབ་སོང་། ང་རང་ལྟ་ཡ་ཉོབ་སོང་ལབ་སོང་། ཡིན་ནའི་ངས་པུ་ར་ལྟ་ཡིན་ད་ཟེར་ཡ་ང་ལ་ཡ། དེ་ཐུགས་རྗེ་ཆེ་ལེ་ར། ཁྱེད་པུ་ར་ལྟ་ཡ་དེ་སྐྱེ་དམན་བི་ཌིའོ་པུ་ར་ལྟ་ཡ་ཐུགས་རྗེ་ཆེ་ལེ། ཨ་ནི་གཞུག་མ་ནས་ཡང་ང་ཕ་གི་ལ་ཨ་སམ་ལ་འགྲོ་གི་ར། ང་རང་ཨ་མ་པཱ་ལགས་ནང་ལ་འགྲོ་ཡ་རེད། ཨ་མ་པཱ་ལགས་ནང་འགྲོ་དུས་སྐབས་སུ་དེ་ཟླ་བ་གཅིག་གཞུག་ལ་དེ་ང་ཕེ་མི་ལི་འགྲོ་ཡ་ཡིན། དེ་སྐབས་སུ་ང་རང་ཁྱོ་ག་དང་གཉིས་ཀ་བི་ལོག་ནང་ལ་སླེབས་ཀྱི་རེད། དེ་ད་ལྟ་ད་ང་རང་གཅིག་པུ་ར་ཡ། ད་ཞེ་དྲག་ཞེ་དྲག་ཊོ་པིག་ཡང་ཧ་གོ་གི་མི་འདུག་ཡ། ང་ད་ལྟ་ཤེས་ཀྱི་མི་འདུག་ཡ། ཁྱོ་ག་ཡིན་ན་ཡང་ཁོ་ཡང་དེ་འདྲས་དེ་བེད་སྤྱོད་བཏང་ཡ་ཡག་པོ་རེད། ཁོ་དེ་བྱེད་དེ་བྱེད་ལབ་ཡ་ང་ཤེས་ཀྱི་མི་འདུག་ར། ཡིན་ནའི་ཕོན་ནང་ལ་ལབ་ན་ཡང་སོ་སོ་ཕེས་ཊུ་ཕེས་ལབ་རྒྱུ་དང་དེ་ཚོ་འདྲ་གི་མི་འདུག་ཡ། ཡ་ཡ། ད་ད་ག་རང་ཡིན། ཁྱེད་ཚོ་ཚང་མ་ཐུགས་རྗེ་ཆེ། ད་ང་བདེ་པོ་མི་འདུག་ར། མང་པོ་མང་པོ་ལབ་བསྡད་ན་ཁྱེད་ཚོ་ཡང་ཉོབ་ཀྱི་ཡོད་ཀྱི་རེད། དཔེ་མ་སྲིད་ཐུགས་རྗེ་ཆེ། རྣམ་ཆོས་ལགས་དངོས་གནས་ཁོ་རང་། ད་ངས་ནང་སྟོན་གོ་ཁྱེད་ཚོ་ལ། ད་བདེ་པོ་མི་འདུག་ར། སྤུ་གུ་པུ་ར་བཀྲམ་ཤོར། ཅི་གང་བྱེད་མི་ངས། ད་ངའི་ཕྲུ་གུ་གི་བ་པ་རེ་པུ་ར་བཀྲམ་ཤོར་རེད། པུ་ར་དུག་ལོག་བཙོག་པ་ཕ་གི་བྷ་སི་ཀེ་ཊི་ནང་ལ་བླུགས་ཤོར་ར། འོ་དེ་བྷ་སི་ཀེ་ཊི་ནི་པུ་ར་མར་བབས་ར་པུ་ར་བཀྲམ་ཤོར་རེད། ད་དེ་ཅ་ལག་དེ་དཔེ་མ་སྲིད་ཡག་པོ་སླེབས་འདུག་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། དངོས་གནས་ཁོ་རང་ད་ང་ཚ་བ་འདུག་ད་ཁོ་ཨ་མ་ལ་ཕོན་བཏང་ནས་ང་གཅིག་ལབ་པ་ཡིན། ཁོ་ཚོ་ཨ་མ་པཱ་ལགས་ཡོད་ར། སྙིང་རྗེ། ན་ཚ་ཡོང་ན་ད་རྒྱུག་ཡོང་གི་རེད། ད་ན་གི་འདུག་དེ་འདྲ་ལབ་ན། ད་ཡིན་ནའི་ང་ཡང་མང་པོ་མང་པོ་ཡིན་འདྲ་སྙིང་རྗེ་ཅ་སིང་པོ་བཟོས་ཉོབ་ཀྱི་འདུག་ཡ། འཚེར་གྱི་འདུག་ཡ། ཡིན་ནའི་ད་བདེ་པོ་མེད་ན་ད་ལབ་རྒྱུ་རང་རོ། དེ་ཡིན་འདྲ་ཚ་བ་འབར་བཞག་དེ་ང་རང་ཚ་པོ་ཕི་ལི་འདུག་ཡ་ཡ། ཚང་མ་ལ་བའི། དེ་ཐུགས་རྗེ་ཆེ། བརྙན་ཐུང་དེ་གཟིགས་ཡ་ལ་ཐུགས་རྗེ་ཆེ། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཀོ་མེན་བྱེད་རོགས་བྱེད། ད་ང་དེ་ཞེ་དྲག་ཞེ་དྲག་ཤེས་ཀྱི་མི་འདུག་ག་ཅི་ན་ངས་ག་ཅི་ལའིཀ་བྱེད་རྒྱུ་མི་དེ་ཡ་ང་ལ་ཤར་གྱི་མི་འདུག་ང་YT སི་ཊུ་ཌི་ཡོ་ནང་ལ་མཐོང་ན་ཧར་འཛུལ་ན་ཧ་གོ་གི་འདུག་ར། གཞན་མ་ང་ཡུ་ཊུབ་ཁོ་རང་ནང་ལོགས་ནས་ངས་ག་ཅི་ལའིཀ་དེ་ང་ལ་ཤར་གྱི་མི་འདུག་ད་ང་སེ་ཊིང་དེ་ཤེས་ཀྱི་མི་འདུག་ངས་ཁྱོ་ག་ལ་ལབ་འོ་བསམ་ན་ཡང་ད་ཕོན་ནང་ལ་ཅ་སིང་པོ་དྲག་གི་ཁོ་རང་སྙིང་རྗེ། ནེ་ཊི་ཝརྐ་མེད་ར། ཕ་གི་ལ་ཨ་སམ་ལ་ད་ལྟ་ནེ་ཊི་ཝརྐ་མི་འདུག་ཁོ་རང་བསྡད་ས་ལ་ཡ། ད་ཝའི་ཕའི་འཐེན་གྱི་ཡིན་ལ་དེ་ཤི། ད་འདི་ཁ་སང་ཉི་མ་གཉིས་འགྲོ་སོང་ཝའི་ཕའི་རག་མི་འདུག་ཨོ་དེ་འཐེན་ཙ་ན་དེ་ཡག་པོ་བྱས་ནས་བཟོ་ཡ་རག་གི་རེད། དེ་ཐུགས་རྗེ་ཆེ་ཚང་མ་ལོ་ལ།